ལགས་སོ། རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་འདི་ངའི་རོགས་པ་འཇམ་དབྱངས་ལགས། རྣམ་པ་ཚོ་མང་ཆེ་ཤོས་ཅིག་གིས་ངོ་ཤེས་ཀྱི་ཡོད་མདོག་ཁ་པོ་རེད་བསམ་གྱི་ཡོད། གང་ཡིན་ཟེར་ན་ཁོང་གིས་སྔོན་མ་སྔོན་མ་བི་ཌིའོ་ཅིག་སླེབས་ཚར་རེད། ད་ད་རིང་ཡུན་རིང་པོ་རྗེས་ལ་ཡུན་རིང་པོ་རྗེས་ལ་ངའི་མཉམ་དུ་ཐུག་སོང་། བི་ཌིའོ་སྐད་གྲགས་ཆེན་པོ་དེ། ཨོ་ད་ལྟ་ད་ང་གཉིས་དེའི་རྗེས་ལ་ཁོང་ལ་དྲི་བ་ཁ་ཤས་བཏང་ཡ་ཡིན། རྣམ་པ་ཚོ་གིས་མུ་མཐུད་ནས་གཟིགས་རོགས་གྱིས། དེ་ད་ལྟ་ང་གཉིས་དེ་ལོང་ཨའི་ལན་སི་ཊི་སླེབས་ཡོད་བ། ད་དེ་ངེད་ཀྱི་favorite place to hang out། སྔོན་མ་སྔོན་མ་ལོ་ཕལ་ཆེར་བདུན་བརྒྱད་སྔོན་ལ་ང་ད་ལས་ཀ་ཤུགས་ཆེན་པོ་བྱས་དཀའ་ལས་ཁག་དུས་ཨ་ནི་མཚམས་མཚམས་གུང་སེང་སྐབས་ལ་ཨ་ནི་དེ་ས་ཆ་དེ་ལ་ཡོང་གི་ཡོད་བ། དེ་ལ་ཡོང་བྱས་ཨ་ནི་མེ་སོ་བརྒྱབ། ཇ་འདྲ་བོ་འཐུང་ཆུ་ཚོད་2-3་བསྡད་དུས་ག་ནས་ཨ་ནི་ཅིག་ལྷོད་ལྷོད་འདྲ་བོ་ཆགས་ཀྱི་ཡོད། འོ་ད་དེ་ས་ཆ་དེ་རེད། ཨ་ནི་ངས་དེ་ལ་པེབ་སི་ཀོ་ལ་གི་སའིན་ཆེན་པོ་ཅིག་ཡོད་རེད། དེ་སྐད་གྲགས་ཆེན་པོ་རེད། པེབ་སི་ཀོ་ལ་གི་སའིན་དེ་དཔེ་སྐད་གྲགས་ཆེན་པོ་རེད་ཞུ་ཡ་ཡིན། ད་དེ་ཀུན་སི་ལ་ཡོད་རེད་བ། ད་ལྟ་ང་དེ་ནས་ཕར་ཕྱོགས་སའིཌ་ལ་ད་དེ་ནིའུ་ཡོག་སི་ཊི་མེན་ཧ་ཊན་ཆགས་བསྡད་ཡོད་རེད་བ། ག་འདྲ་སྙིང་རྗེ་མོ་འདུག་ད་གཟིགས་དང་རྣམ་པ་ཚོ། འོ་རྣམ་པ་ཚོ་གི་མཁྱེན་གསལ་ལྟར་ད་ལྟ་ང་གཉིས་གཉིས་འདི་ལོང་ཨའི་ལན་སི་ཊི་ཀུན་སི་གི་ཕྱོགས་ལ་བསྡད་ཡོད། རྒྱབ་ལོགས་འདི་ཚང་མ་མེན་ཧ་ཊན་རེད་བ། ཨ་ནི་འདི་ས་ཆ་འདི་ངེད་ཀྱི་ཕེ་ཝ་རིཊ་ཡིན་པ་ད་ལྟ་ཁོང་ལ་ཞུས་པ་ད་ག་ནང་བཞིན་ས་ཆ་འདི་ལ་ད་ད་རིང་ཡུན་རིང་པོ་རྗེས་ལ་སླེབས་རེད་སོང་། དེ་ཡང་ངའི་རོགས་པ་ད་ལྟ་ངའི་ཆོས་གྲོགས་རེད། ཁོ་རང་འཇམ་དབྱངས། ཨ་ནི་རྣམ་པ་ཚོ་གི་མཁྱེན་གསལ་ལྟར་རེད། ཁ་སང་སྔོན་མ་ཁོང་ལ་ག་རེ་ཟ། ང་ཚོ་ཀོ་བིཌ་19་ཀོ་རོ་ན་ན་ཚ་དེ་སྙུང་རེད། ཨ་ནི་དེ་སྙུང་དུས་ག་ནས་ཁོང་གིས་ད་ང་རང་ཚོ་བོད་མི་རེད། ཧི་མ་ལ་ཡན་རི་རྒྱུད་རེད། ད་བོད་སྐད་འཆད་མཁན་ཚོ་ཚང་མ་ལ་ཅིག་ཕན་ཐོགས་ན་བསམ་ནས་ཁོང་གི་ཉམས་མྱོང་དེ་ང་ལ་ཁྱབ་བསྒྲགས་བྱེད་རོགས་བྱེད་སོང་བ་རེད། ཨ་ནི་དེ་ག་ནང་བཞིན་ངས་ཁྱབ་བསྒྲགས་བྱེད་དུས་ག་ནས་མི་ཁྲི་གསུམ་ཙམ་ཅིག་གིས་འོ་འདི་བརྙན་ཐུང་དེ་གཟིགས་ཡ་དང་དེ་འདྲའི་གོ་སྐབས་བྱུང་ཡོད་རེད། ཨ་ནི་དེ་རྗེས་ནས་ད་ཁོ་རང་ད་དྲག་ནས་ཡུན་རིང་པོ་འགྲོ་ཚར་རེད། དེ་ཡིན་ན་ཡང་ད་དེ་རིང་ཁ་སང་ཨ་རི་ནང་ལོགས་ལ་ཚོང་ཁང་ནང་ལ་འགྲོ་བ་ཡིན་ན་འདྲ། དེ་ག་ནང་བཞིན་གྱི་ལས་ཁུངས་ནང་ལ་འགྲོ་བ་ཡིན་ན་འདྲ། དེ་ག་ནང་བཞིན་གྱི་གནམ་གྲུ་ནང་ལ་འགྲོ་ཡ་ཡིན་ན་འདྲ། ཨ་ནི་ཕོམ་ཤོག་མང་པོ་ཅིག་སྦྱང་དགོས་ཡོད་རེད། ཕོམ་ཤོག་སྦྱང་དུས་ག་ནས་ཨ་ནི་ཁྱོད་རང་ལ་ཀོ་བིཌ་19་གི་སིམ་ཊོམ་ཡོད་པས་ཟེར་ཡ་འདྲ་བོ་དང་། ན་མྱོང་ཡོད་པས་ཟེར་ཡ་དང་། ཨ་ནི་ན་ཅོག་མཉམ་དུ་འགྲོ་མྱོང་ཡོད་པས་ཟེར་ཡ་དང་། ད་དེ་འདྲས་ཅིག་གི་ཕོམ་ཤོག་མང་པོ་ཅིག་མ་སྦྱངས་ན། ཨ་ནི་མ་ཚད་པའི་ད་དེང་སང་ཨའི་ཕོན་ནང་ལོགས་ལ་མཚམས་མཚམས་ལ་དྲི་བ་དེ་འདྲ་སླེབས་ཀྱི་འདུག་ཁ་སང་བདུན་ཕྲག་གཅིག་མ་ཞིག་འགྲོ་ཡོད་མ་རེད། ང་ལ་དྲི་བ་ཅིག་སླེབས་སོང་། དྲི་བ་དེ་སླེབས་དུས་ག་ནས་ངས་ལམ་སང་ལན་བརྒྱབ་པ་ཡིན། ལན་བརྒྱབ་དུས་ག་ནས་ཨ་ནི་ཁྱོད་རང་ལ་ན་ཚ་མི་འདུག་ཟེར་ནས་ཁོ་རང་ཚོ་གིས་སར་ཊི་ཕི་ཀེཊ་ཅིག་སྤྲད་ཀྱི་འདུག་དེ་པི་རིན་ཊ་ཨའུཊ་བྱེད་ཆོག་གི་འདུག་འོ་དེ་འདྲས་རེད། དེ་འདྲས་ཡིན་དུས་ག་ནས་ད་ངས་གཙོ་བོ་ག་རེ་ཞུ་ཡ་ཡིན་ཟེར་ན། ད་ང་ཚོ་གཅིག་གནམ་གྲུ་ནང་ལ་འགྲོ་ཡ་དང་དེ་འདྲ་གལ་ཆེན་པོ་འགྲོ་དུས་ག་ནས་ད་རྫུན་མ་མ་བཤད་རང་བཤད་རེད་མ་གཏོགས་གི། ད་ཁོ་རང་ངའི་གྲོགས་པོ་ཡིན་དུས་ད་ང་ཐེངས་མ་གཉིས་གསུམ་རེད་ང་ཚོ་ཡར་མར་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད་བ། ཡིན་ན་ད་ལྟ་བར་དུ་ང་རང་ལ་ནི་གལ་ཀོ་ཆུ་གཅིག་སྐྱོན་གྱི་ཡོད་པ་དང་དཀའ་ངལ་འཕྲད་ཡ་དང་དེ་འདྲའི་གི་རྣམ་རྟོག་འདྲ་བོ་གལ་ཀོ་ཆུ་བྱུང་མ་སོང་། འོ་ནི་ད་ཁོ་རང་ལ་སྔས་མ་སྙུང་ནས་ད་ཡུན་རིང་པོ་འགྲོ་ཚར་རེད། དེ་ཡིན་དུས་ག་ནས་དེའི་སྐོར་ལ་ཨ་ནི་ང་ཚོ་ལ་ལམ་སྟོན་ཅིག་དང་སློབ་གསོ་ཅིག་རྒྱག་རོགས་བྱེད་ཟེར་ནས་ངས་ཁོ་རང་ལ་ལབ་ཡ་ཡིན་རེད་བ། ཨ་ནི་རྣམ་པ་ཚོ་གསན་རོགས་བྱེད་ཨ། མ་རེད་མ་རེད། ད་ཁྱོད་རང་གི་ཉམས་མྱོང་དེ་བཤད་ན་ཉམས་མྱོང་དེ་ཕན་ཐོགས་རེད། ནད་པ་རྒད་པོ་སྨན་པ་ལ་ནི་བཤད་སྲོལ་ཡོད་རེད་བ། དེ་ཡིན་དུས་ག་ནས་ད་ཁྱོད་རང་ན་ནས་ད་ན་ནས་ག་ཚོད་འགྲོ་ཚར་རེད། ད་སྤྱི་ཟླ་2་པ་གི་ཏ་རིག་31་ལ་ན་རེད། སྤྱི་ཟླ་2་པ་གི་ཏ་རིག་31་ལ་ན་རེད་བ། དེ་བྱེད་དུས་ག་ནས་ད་ད་ལྟ་སྤྱི་ཟླ་10་པ་གི་ཏ་རིག་1་ཆགས་བསྡད་ཡོད་རེད་བ། ཏ་རིག་1་རེད། ད་ཉི་མ་6་ལ་དྲག་ཉི་མ་12་ལ། 6་ལ་དྲག་རེད། ཉི་མ་6་ཀོ་རན་ཊིན་བྱས་ནས་བཞག་སོང་ཁོང་ཚོ་གིས། ཟླ་བ་9་ཙམ་ཅིག་འགྲོ་ཚར་མ་རེད། འགྲོ་ཟླ་བ་9་ཙམ་འགྲོ་གི་རེད། མ་རེད། 8་ཙམ་འགྲོ་གི་རེད། 8་ཙམ་འགྲོ་གི་རེད་བ། ཟླ་བ་8་ཙམ་འགྲོ་གི་རེད། ཨ་ནི་དེ་བར་དུ་དེ་ལ་ད་ཁྱེད་རང་སྤྱིར་བཏང་སྨན་ཁང་ལ་ཉི་མ་ག་ཚོད་བསྡད་རེད། ཁོང་ཚོ་སྔོན་མ་བི་ཌི་ཡོ་ནང་ལ་ཧ་ད་གོ་གི་ཡོད་རེད། ཉི་མ་5་དང་ཕྱེད་ཀ་བསྡད་རེད། ཨ་ནི་ཀོ་རན་ཊིན་བྱས་ནས་ཉི་མ་5་དང་ཕྱེད་ཀ་བསྡད་རེད། ཡར་མར་བྱས་ནས་ད་ཉི་མ་12་13་ཙམ་འདྲ་བོ་བསྡད་རེད་ད། ཨོ་ཉི་མ་13་འདྲ་བོ་ཅིག་ཁོ་རང་གི་ད་ན་ཡག་གི་སྐབས་ལ་ཚོར་བ་དེ་དེ་འདྲ་མྱོང་ཡོད་རེད་བ། ཨ་ནི་དེ་དུས་ན་དུས་ག་ནི་ད་དཀའ་ངལ་འདྲ་བོ་ཅིག་ཤི་གི་རེད་བསམ་སོང་། ག་རེ་བསམ་སོང་། དེ་འདྲ་དྲན་པ་སྐྱེ་མི་འདུག་ ན་ཚ་དེ་གི་ཤི་གི་རེད་བསམ་ཡ་ད་དེ་འདྲ་གང་བྱུང་མ་སོང་། དེ་གང་ཅི་ད་མི་འདུག་ཤག་བསམ་བློ་སུ་མི་འདུག་ཤག་ན་ཚ་དེ་གི། རེད་རེད་རེད། ན་ཚ་དེ་གི་ད། དེ་འདྲའི་ཅིག་ཤི་གི་རེད་བསམ་ཡ་འདྲ་བོ་ད་ཅིག་དེ་འདྲའི་ཚོར་སྣང་སུ་གང་སླེབས་མ་སོང་ང་ད། ཨ་ལས་འོ་རེད་རེད། ཡིན་ན་ད་ང་ན་ཚ་དེ་གི་དཀའ་ངལ་དེ་གི་ན་ཚ་དེ་ལ་དཀའ་ངལ་མང་པོ་ཞིག་འདུག་ཤག་དེ་ན་ཚ་དེ་དངོས་གནས་ཅིག་ན་དུས་ད་མི་མང་ཆེ་ལ་ན་ད་ན་ཡོད་དེ་ནས་ན་ཚ་དཔེ་སིམ་པལ་ན་དང་མང་ཆེ། ཡིན་ན་ན་ཚ་དེ་ལ་སྣ་ཁ་མང་པོ་འགྲོ་ཞིག་འདུག་ཤག་ན་ཚ་རེད་དེ་རང་ལ། ཤུགས་ཆེན་པོ་ན་དུས་ག་ནས་ངས་མ་ཁྱོད་རང་ལབ་ཡི་འདུག་བ། དཔེ་མ་སྲིད་ཟུག་རྒྱག་གི་འདུག་ཨར་བསྟན་གི་མི་འདུག་དཔེ་མ་སྲིད་དཀའ་ལས་འདུག་རེད་རེད། ཨ་ནི། དེ་སྐབས་ལ་ད་མང་ཆེ་ཤོས་དེ་ལ་ཁོང་ཚོ་གི་ད་སྨན་སྤྲད་ཡ་དེ་ཨེན་ཊི་བྷའི་ཡོ་ཊིག་རང་རེད་འདུག་བ། དེ་མ་གཏོགས་གང་སྤྲད་ཡ་མི་འདུག་གཞན་པ་གང་ཡོད་མ་རེད། ཨ་ནི་དེ་རྗེས་ལ་ད་བོད་སྨན་འདྲ་བོ་དང་བྱིན་རླབས་དང་ད་དེ་འདྲ་དང་། བྱིན་རླབས་དང་གོང་མ་མི་བྱེད་བྱིན་རླབས། རེད་རེད། ད་རིན་པོ་ཆེ་གི་བྱིན་རླབས་བྱས། ཨ་ནི་ཕ་གི་ནས་རིན་པོ་ཆེ་གི་ཐུགས་གཏད་གནང་ཡ་དང་། ད་དེ་འདྲ་ཡིན་དུས་ག་ནས་ད་དེ་ཚོ་གི་སྤྱི་བཏང་ད་ད་ལྟ་ཁྱོད་རང་སེང་དྲག་འགྲོ་བསྡད་ཡོད་རེད་བ། དེ་བར་དུ་དེ་ལ་ཁྱོད་རང་གིས་ང་ལ་ཐེངས་མ་གཉིས་ལབ་བསམ་སོང་། ཁྲག་ཁོ་ཚོ་སྨན་ཁང་གི་ཁྲག་ཁྱེར་ཤོག་ལབ་ཡོད་མ་རེད། ངའི་ཁྲག་དེ་ཁོ་ཚོ་ལ་བེད་སྤྱོད་བྱས། ཁོ་ཚོ་ཁྲག་སྤྲད་ཐུབ་ཀྱི་རེད་ལབ་ནས་འདི་བྱས་སོང་། ངས་ཁྲག་སྤྲད་ཡིན། ཐེངས་མ་གཉིས་སྤྲད་ཡིན་ཁྲག་ཨ་ལས། ཁྲག་ཐེངས་མ་གཉིས་སྨན་ཁང་ལ་ཌོ་ནེ་ཤན་བྱས་རེད་བ། ཌོ་ནེ་ཤན་བྱས་རེད། འོ་འདི་ཁྲག་དེ་སྤྲད་ནས་ཁྲག་དེ་གི་བྱེད་ཡ་ག་རེ་བྱེད་དགོས་ལབ་སོང་། ད་དེ་ངས་ཧ་གོ་མེད། ཁོ་ཚོ་ག་རེ་འདྲ་བོ་བེད་སྤྱོད་བྱེད་ཀྱི་ཡིན་ན། ཁྱོད་སྐད་ཆ་ཁྲག་དེ་གི་ཁོ་ཚོ་ལ་མི་ལ་ཕན་གྱི་རེད་ཟེར། མི་ནད་པ་ལ། སྐད་ཆ་དྲིས་ཡིན། ཁྲག་དེ་མི་ལ་ཕན་གྱི་རེད་ཟེར་ཁྲག་དེ་གི། ཨ་ལས་ལས། ད་དེ་ག་རེ་བེད་སྤྱོད་བྱེད་ཀྱི་ཧ་གོ་མེད། ཡིན་ན་ཁྲག་དེ་ག་ཟིག་མི་དགོས་མཁན་ལ་སྤྲད་ཀྱི་ཡོད་ཀྱི་ཧ་གོ་མེད། ཡང་སྨན་རང་ལ་བེད་སྤྱོད་བྱེད་ཀྱི་དེ་ངས་ཧ་གོ་མེད་ར། ཨོ་རེད་རེད། ད་ཁོ་རང་གི་ཁྲག་ཐེངས་མ་གཉིས་ཙམ་ཅིག་དེ་འདྲའི་ཌོ་ནེ་ཤན་བྱེད་དགོས་རེད་གསུངས་དུས་ག་ནས་སྨན་ཁང་ནས་དེ་འདྲ་ལབ་ནས་ཁོ་རང་ཐེངས་མ་གཉིས་ཙམ་ཅིག་ཌོ་ནེ་ཤན་བྱེད་ག་འགྲོ་སོང་། དང་པོ་དེ་འགྲོ་དུས་ངས་གང་ལབ་ཡོད་མ་རེད། གཉིས་པ་དེ་ལ་འགྲོ་དུས་ག་ནས་ད་ཁྲག་དེ་མང་པོ་སྤྲད་བཞག་ན་དང་པོ་ནས་གཟུགས་པོ་སྐྱོ་བོ་རེད། དཀའ་ངལ་འཕྲད་མི་ཡོང་བས་ལབ་དེ་ད་གང་སྐྱོན་གི་མ་རེད་ཟེར་ནས་ཁྱོད་འགྲོ་ཡིན་པ། སྤྱིར་བཏང་ཁོ་རང་སེམས་པ་བཟང་པོ་འདྲ་ཅིག་ལབ་དགོས་རེད། ད་ང་རང་ཚོ་སྔོན་མ་གྲྭ་པ་ལ་བསྡད་ཚར་རྒྱུ་གྲྭ་ཟུར་དེ་འདྲ་ཡིན་དུས་ག་ནས་ཆོས་ཀྱི་བྱིན་རླབས་ལབ་དགོས་རེད། དེ་འདྲ་ཡིན་དུས་ད་མི་ལ་ཅིག་ཁོ་རང་ན་དུས་ག་ནས་ལམ་སྟོན་བྱེད་ཡ་དང་ན་ཚ་ནས་དྲག་ཡོང་དུས་ཁྲག་དེ་ཚོ་ཌོ་ནེ་ཤན་བྱེད་ཡ་དང་དེ་ཚོ་མང་པོ་བྱས་རེད། ད་ན་ཚ་འདི་ཆ་ཚང་སེང་དྲག་འགྲོ་ནས་ཟླ་བ་8་ཙམ་ཅིག་འགྲོ་འདུག་བ། ཨ་ནི་དེ་བར་དུ་ལ་ཁྱོད་རང་མི་མང་པོ་འབྲེལ་བ་བྱུང་ཡོད་ར། མི་མང་པོ་ཐུག་ཡོད་ར། མི་མང་པོ་ཐུག་ཡོད་ར། ད་ངས་མང་པོ་ལ་ཁ་ཅིག་སུ་ལ་སུ་ཕོན་སླེབས་འོང་དུས་དེ་ན་ནི་གང་བྱེད་དགོས་རེད་ལབ་ནས་ངས་མ་དྲག་དུས་ད་ངས་ཚང་མ་ལ་ཡིན་གཅིག་མིན་གཅིག་སྨན་ལ་ཌོག་ཊར་ལ་ཐེངས་མ་གཅིག་ཅེག་བྱེད། ཊེསི་ཊི་དེ་ཡིན་གཅིག་མིན་གཅིག་བྱེད་ལབ། ག་དུས་ཡིན་ན་བས་ནི་ཊེསི་ཊི་དེ་བྱེད་པ་ནི་ག་རེ་ལ་ཕན་གྱི་རེད་ཟེར་ན། ཁྱོད་རང་ལ་གཟུགས་པོ་གི་སིམ་ཊམ་དེ་ཤུགས་ཆེན་པོ་ཡོད་པ་ཡིན་ན། ཨ་ནི་གཞན་པ་མེད་སྐྱོ་ཅིག་ལ་ཁེལ་བ་ཡིན་ན་ཨ་ནི་མེད་སྐྱོ་དེ་དཔེ་སྡུག་ཅག་ཆགས་ཀྱི་རེད། དེ་བྱས་ནས་ཊེསི་ཊི་བྱེད་པ་ཡིན་ན་ཨ་ནི་ཁྱོད་ལ་ན་ཚ་འདུག་ཡོད་མེད་ཧ་གོ་གི་རེད། རེད་རེད། འདུག་ན་འདུག་མི་འདུག་ན་མི་འདུག་ཐག་ཆོད་ཆོད་འགྲོ་གི་ར། རེད། དེ་རྗེས་གཙང་མ་རེད། ཊེསི་ཊི་དེ་ཧྥི་རི་རེད། ག་པར་འགྲོ་ན་ཊེསི་ཊི་ཡིན་གཅིག་མིན་གཅིག་བྱས། ནང་ལ་ཆུ་ཚ་བོ་གཅིག་པུ་བཏུང་ནས་མ་བསྡད་པ་བྱས། ཊེསི་ཊི་བྱེད་ག་ཡིན་གཅིག་མིན་གཅིག་རྒྱུགས། སོ་སོ་ལ་དོགས་པ་འདྲ་བོ་ཅིག་ཡོད་པ་ཡིན་ན་ཊེསི་ཊི་བྱེད་ག་ལམ་སང་འགྲོ་རོགས་བྱེད་ཟེར་ར། དེ་དཔེ་ཨིམ་པོར་ཊེན་ཊི་རེད་དེ། ཨ་ལས་ཡ་ཡ་ཡ། ཨ་ནི་དེ་ཁ་སང་ངས་དོན་དག་གཅིག་དེ་དྲི་གི་ཡོད། ད་ཁྱོད་རང་ལ་དེ་བར་དུ་དེ་ལ་མི་མང་པོ་ཅིག་ཐུག་ཡོད། ད་གྲོགས་པོ་མང་པོ་མཉམ་དུ་འབྲེལ་བ་ཆགས་ཡོད་ར། གྲོགས་པོ་འབྲེལ་བ་ཆགས་ཆོག་གཞན་པ་སུ་ལ་ཁྱོད་རང་སྔོན་མ་ན་ཚ་བའི་རྒྱུ་མཚན་གྱི་ཐོག་ནས་ཁོང་ཚོ་ལ་ཡང་དེ་འདྲ་བོ་སིམ་ཊམ་འདྲ་བོ་སླེབས་ཡ་དང་ཀོ་བིཌ་19་ན་ཡ་དཀའ་ངལ་བྱུང་སོང་ངས། དེ་འདྲ་སུ་གཅིག་ལ་གོ་མ་སོང་། ངས་ཀྱི་ད་ཁོ་རང་ཚོ་ཆགས་ཡོད་ན་གང་ཤེས། ངས་རེད་གོ་མ་སོང་། ང་མུ་སྟང་ཚོགས་པ་ནང་ལ་ཚང་མ་འགྲོ་དེ་རེད། སུ་གཅིག་ལ་ན་རེད་ལབ་གོ་མ་སོང་ངས་ཀྱི། རེད་རེད། ད་ང་གིས་ངོ་ཤེས། ང་གཉིས་ངོ་ཤེས་ཀྱི་ཡོད་རེད་ས། སྔོན་མ་ནས་ཨ་ནི་བར་དུ་ལ་མང་པོ་ཞེ་པོ་ཅིག་ཐུག་ཡོད་རེད། ང་རང་ལ་ཡིན་ན་ག་གི་དཀའ་ངལ་འདྲ་བོ་བྱུང་མ་སོང་། ད་ཡིན་ན་དེང་སང་དེ་ག་རེ་ཟ། ཚོང་ཁང་ད་ཅི་གོང་ལ་ལབ་པ་ནང་བཞིན་ཚོང་ཁང་དང་གནམ་གྲུ་དང་དེ་ཚོ་ཚ་རེ་ཚོ་རེ་ཚང་མ་གི་ཕོམ་དེ་རྒྱག་ཡས་ལ་དེ་ལབ་ཀྱི་ད་ཀོ་བིཌ་19་ན་ཅོ་མཉམ་དུ་འགྲོ་མྱོང་ཡོད་པས་མེད་པས། སིམ་ཊམ་ཡོད་པས་ཚ་བ་འབར་གྱི་འདུག་གློ་རྒྱབ་ཀྱི་འདུག་དྲི་བ་འདྲ་བོ་སི་ཊུ་པིཌ་དྲི་བ་འདྲ་བཏང་བསྡད་ཀྱི་འདུག་ད་དེ་ཚོ་ང་ཚོ་གི་མཚམས་མཚམས་རྫུན་མ་མ་བཤད་རང་བཤད་རེད་འདུག་ཡ། འགྲོ་མ་མྱོང་མ་ལབ་ན། འགྲོ་མ་མྱོང་ལབ་འོ་ད་དེ། འགྲོ་མ་མྱོང་མ་ལབ་ན་ཁོང་ཚོ་གི་ཡང་ང་ཚོ་བཏང་གི་མི་འདུག་བཏང་གི་མ་རེད། དཀའ་ངལ་དེ་རེད། ཨ་ནི་རྣམ་པ་ཚོ་གི་ཕལ་ཆེར་ཁོང་གི་གསུང་ཆོས་དེ་ད་གོ་ཡོད་མདོག་ཁ་པོ་རེད། ཁོ་རང་ཡག་པོ་དྲག་ཤག་ཨ་ནི་མ་འོངས་པ་སྔོན་མ་ནས་གསུང་བ་ད་ག་རང་ད་ལྟ་གསུང་གི་འདུག་བ། གལ་སྲིད་སིམ་ཊམ་འདྲ་བོ་སླེབས་པ་དང་དེ་འདྲའི་དཀའ་ངལ་འདྲ་བོ་ཚོར་བ་བྱུང་ན་ཡིན་གཅིག་མིན་གཅིག་སྨན་ཁང་ལ་ཕེབས་དགོས་རེད། སྨན་ཁང་ལ་བསྟན་ན་ཡག་པོ་ཡོད་རེད། ཊེསི་ཊི་བྱེད་ལ་ཡིན་གཅིག་མིན་གཅིག་ཊེསི་ཊི། ཨ་ནི་ཕ་གིའི་སྨན་ཁང་ནས་ཨེན་ཊི་བྷའི་ཡོ་ཊིག་དེ་ཚོ་གནང་དུས་དེ་ཚོ་ཟ། དེ་སྒང་ལ་ཨ་ནི་བྱིན་རླབས་དང་ད་དེ་ཚོ་དེ་བོད་སྨན་དང་དེ་ཚོ་དེ་སྨན་དེ་འདྲ་བཏང་ཡས་དེ་ཚོ་གལ་ཆེན་པོ་རེད་གསུང་གི་འདུག་དོགས་པ་ཡོད་ན་མེད་ན་ཡིན་གཅིག་མིན་གཅིག་ཊེསི་ཊི་ཡིན་གཅིག་མིན་གཅིག་བྱེད་ལ། ཡ་དོགས་པ་ཟ། ཟླ་བ་གཉིས་གསུམ་ལ་ཐེངས་མ་གཅིག་ཊེསི་ཊི་བྱེད་ཆོག་གི་རེད། ཨ་ལས་ཟླ་བ་གཉིས་གསུམ་ཐེངས་མ་གཅིག་ལ་ཊེསི་ཊི་ཡང་སེ་ཡང་སེ་བྱེད་ཆོག་གི་རེད། ངས་ཌོག་ཊར་རང་ལ་སྐད་ཆ་དྲིས་ཡིན། དེ་འདུག་བ་ཊེསི་ཊི་བྱེད་ས། བྱས་ཡིན་པས་ལབ་ན་བྱས་མེད་ལབ་ཡང་རྒྱུ་ཊེསི་ཊི་བྱས་ན་ཁྱད་ཡོད་མ་རེད། ཟླ་བ་ཟླ་བ་ལ་ཊེསི་ཊི་བྱས་ན་འགྲིག་གི་རེད། འདི་ན་ཚ་དེ་ག་དུས་ཕོག་ཧ་གོ་མི་འདུག་དེ་བྱས་ནས་ཊེསི་ཊི་བྱེད་ཀྱི་བྱེད་ཀྱི་ཆོག་གི་རེད། ཡག་པོ་རེད། ཨོ་ལགས་སོ། ཨ་ནི་རྣམ་པ་ཚོ་ཧ་གོ་ཡོད་མདོག་ཁ་པོ་རེད། ཁོ་རང་སྔོན་མ་སྙུང་ནས་ད་ཟླ་བ་7་8་འགྲོ་རེད། དེ་བར་དུ་ལ་ང་མང་པོ་ཐུག་ཚར་རེད། ན་ཚ་དྲག་ཚར་བའི་རྗེས་ལ། ཨ་ནི་ང་ལ་ག་ཡི་དཀའ་ངལ་བྱུང་མ་སོང་། ཁོ་རང་གི་གྲོགས་པོ་མང་པོ་མཉམ་དུ་འབྲེལ་བ་བྱུང་ཆོག་སུ་གང་ཅིག་ལ་དཀའ་ངལ་བྱུང་མི་འདུག་ཨེ་འདྲ་ཡིན་དུས་ག་ནས་ཀོ་བིཌ་19་ན་ཚ་ཆོག་དེ་ཚོ་ལ་ཨ་ནི་སེམས་ཁྲལ་བྱས་ནས་དོགས་པ་བྱེད་དགོས་ཡས་གང་མི་འདུག་བསམ་བསམ་འདྲ་ཅིག་གི་100%་ཐོག་ནས་ཞུ་ཐུབ་ཀྱི་འདུག་འོ་དེ་ཞུ་ཡ་ཡིན། དེ་ནས་ད་ང་རང་གཉིས་ས་ནག་ཁུང་འདྲ་བོ་ཆགས་འགྲོ་གི་འདུག་ད་དེ་ལ་མཚམས་བཞག་ཨ་ནི་ལོག་འགྲོ་ཡ་ཡིན། ཨོ་ཁེ། ཨ་ནི་ཐུགས་རྗེ་ཆེ་ལྷན་རྒྱས་རྣམ་པ་ཚང་མ་ལ། ཨོ་ལགས་སོ། ཨ་ནི་འདི་ like, comment, subscribe. Subscribe. ལགས་སོ། འོ་འདི་གནང་རོགས་བྱེད། ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་གཅིག་མིན་གཅིག་རྒྱབ་རྩ་ཆེ་དགོས་རེད་ད། རྒྱབ་སྐྱོར་ཆེ་དགོས་ལ་ར་གང་ལ་ས། རེད། རྒྱབ་སྐྱོར་ཆེ་དགོས་རེད་ད་ང་ཚོ་ལ། ཁོང་གི་སྔོན་མ་བི་ཌིའོ་དེ་མི་30000་གིས་བལྟས་ཡོད་རེད་དེ། ཡིན་ན་ང་ལ་ད་ལྟ་མི་600་ཚར་ཙམ་ཞིག་ཡོད་མ་རེད། འོ་དེ་རེད། ཡིན་ན་སབ་སི་ཀ་རེབ་ཁོང་གིས་གནང་རོགས་བྱེད་ཟེར་ཁྱེད་རྣམ་པ་ལ་འབོད་སྐུལ་ཞུ་གི་འདུག་ཡང་རྗེས་མ་ཡང་ང་ཡང་སྐྱར་ནང་ན་ཡང་ངས་ཡང་སྐྱར་བི་ཌིའོ་བཞག་གི་རེད། ཡ་ཡ། Thank you very much. ད་ང་གཉིས་ལོག་འགྲོ་ཡ་ཡིན། ནང་ལ་ནག་ཁུང་འདྲ་བོ་ཆགས་སོང་། ཨ་ནི་དེ། ཨོ་ཁེ་ཡ། མེན་ཧ་ཊན་སིན་སྙིང་རྗེ་མོ་དེ་གཅིག་གཟིགས་རོགས་བྱེད་རོགས།